ངེས་པར་དུ་ཤེས་དགོས་པའི་བོད་ཡིག་གི་རྨང་གཞིའི་ཤེས་བྱ། དང་པོ། ཡི་གེའི་མཚན་ཉིད་ནི། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ལ་ཡི་གེ་ཟེར། གཉིས་པ། གངས་ཅན་བོད་ཀྱི་ཡི་གེ་གསར་གཏོད་མཛད་མཁན་ནི་སློབ་དཔོན་ཐོན་མི་སམ་བྷོ་ཊ་ཡིན་ཞིང་དུས་རབས་7པའི་ནང་མཛད། འོ་ན། སློབ་དཔོན་ཐོན་མི་སམ་བྷོ་ཊས་ཇི་ལྟར་བྱས་ཏེ་བོད་ཡིག་གསར་གཏོད་གནང་བ་ཡིན་ནམ། གཅིག་ནས་འཕགས་ཡུལ་གྱི་བརྡ་སྤྲོད་གཞུང་ལ་ཁུངས་བྱས་པ་དང་། གཉིས་ནས་ཡུལ་དབུས་ཕྱོགས་ཀྱི་སྐད་ལུགས་ལ་གཞི་བཅོལ་ཏེ་སྒོ་ཀུན་ནས་གསར་བཅོས་བྱས། བོད་ཡིག་གི་ངོ་བོ་ནི་སྦྱོར་ཀློག་རང་བཞིན་ཡིན་པ་དང་། དེ་ལ་རྩ་བའི་དབྱེ་བ་གཉིས་ཡོད། དབྱངས་དང་གསལ་བྱེད་ཡིན། དབྱངས་ནི་ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་ལ་དབྱངས་ཟེར། དབྱངས་བཞི་ནི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། མཚོན་སྟངས་ནི། གི་གུ། ཞབས་ཀྱུ། འགྲེང་བུ། ན་རོ་བཞིའོ། གསལ་བྱེད་ནི། རང་གྲོགས་དབྱངས་དང་སྦྱར་ནས་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་ལ་གསལ་བྱེད་ཟེར། གསལ་བྱེད་ཀྱི་ཡི་གེ་30ཡོད་པ་དང་དེ་དག་ལ་སྡེ་པ་བདུན་དང་ཕྱེད་ཀ་ཡོད། ལྷན་རྒྱས་བློ་ལ་འཛིན་གནང་ངོ་། 抖音。